ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་45་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དེ་དང་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེར་གང་འདྲ་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་དེ་ཡོད། དེ་ཕྱི་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ད་ང་ཚོ་ཨི་ཟི་རལ་དང་ཁ་ཚ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་དེ་དང་ང་ཚོ་ཨི་ཟི་རལ་དང་ང་ཚོ་ད་དེ་ཧ་མ་སི་ན་གང་ལྟར་དེ་དམག་མི་ཚོགས་པ་ཡང་མ་ད་དེ་འཇིགས་སྐུལ་ཡོད་གང་ལྟར་ད་ཚོགས་པ་རེད། དེ་གང་ལྟར་དཔེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕ་གི་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་གང་ལྟར་ཏིག་ཙམ་ད་གནས་ཚུལ་གང་ལྟར་གལ་ཆེ་བོ་ཞིག་ད་ག་རེ་སླེབས་ཡོད་རེད་ཟེར། ད་དེ་ཙམ་ལ་ང་ཚོ་མདང་དགོང་ཐུག་པ་ཙང་ང་ཚོ་ཧ་མ་སི་ན་ཡི་གང་ལྟར་དེ་དམག་མི་ཚོགས་པ་དེ་དང་ད་ང་ཚོ་ཨི་ཟི་རལ་གཞུང་གཉིས་གང་ལྟར་ད་ཕན་ཚུན་གཉིས་བར་ལ་གང་ལྟར་སྐད་ཆ་འདྲ་བོ་བཤད་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོ་གཉིས་ཀྱི་དཀྱིལ་མ་ལ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་ནས་དེ་རིང་གང་ལྟར་ད་བར་འདུམ་གྱི་བཟོ་འདྲ་ཅིག་གང་ལྟར་བརྒྱབ་བྱས་གང་ལྟར་ད་ཉི་མ་བཞི་གི་རིང་ལ་གང་ལྟར་ཁོ་གཉིས་གང་ལྟར་ད་དམག་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་ཡ་མ་རེད་བ། ཨ་ནི་ཉི་མ་བཞི་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ཡང་འགོ་ནས་གང་ལྟར་ད་ཉི་མ་གཉིས་ཅིག་གང་ལྟར་ཕར་ཕྱིར་འགྱངས་བྱས་བྱས་ད་གང་ལྟར་རྡོག་རྡོག་གང་ལྟར་ད་ཉི་མ་དྲུག་གི་རིང་ལ་ཨ་ནི་གང་ལྟར་ཁོ་གཉིས་གང་ལྟར་ཕན་ཚུན་གཉིས་བར་ལ་འཛིང་རེས་བྱས་འདྲ་བོ་ཡིན་ན་རེད། གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་དེ་རེད་གཏོར་སྐྱོན་བྱས་ཚུལ་གང་ལྟར་ཚང་མ་གང་ལྟར་མཚམས་ཅིག་བཞག་རེད་བ། ཨ་ནི་དེ་མཚམས་བཞག་པ་ཙམ་མ་ཟད་ཨ་ནི་དེ་ཉི་མ་དྲུག་དེ་གི་རིང་ལ་ཨ་ནི་ད་གང་ལྟར་ཁོ་གཉིས་ཁོ་རང་གཉིས་ཀྱི་ནས་དེ་རེད་གང་ལྟར་ད་གང་ལྟར་དེ་རེད་སེམས་བཞག་རྒྱུ་དེ་རེད་ད་ཕར་ཚུར་གང་ལྟར་སེམས་པ་བརྗེ་ལེན་བྱས་དེ་རེད་གང་ལྟར་ད་ཕའི་གནས་ཚུལ་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་འཐེན་ཡ་རེད་བ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཡང་ད་འདི་གི་གང་ལྟར་ད་ཉི་མ་དྲུག་གི་གང་ལྟར་དུས་ཡུན་དེ་གང་ལྟར་ད་རྫོགས་རན་དེ་རིང་གང་ལྟར་ད་ཕའི་དུས་ཚོད་འདྲ་བོ་ཅིག་གང་ལྟར་ཅིག་སླེབས་བསྡད་ཤག་རེད་བ། ད་དེ་ཕལ་ཆེར་ད་ལྟ་དེ་རིང་ཐོག་ཡང་དེ་གི་ཉི་མ་དྲུག་དེ་གང་ལྟར་ཅིག་ཕལ་ཆེར་ད་རྫོགས་ཚར་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡང་ཕའི་ནང་ལ་ཏིག་ཙམ་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་འཐེན་གྱི་རེད་ཟེར། ད་དེ་འདྲ་དེ་ཡང་ཉི་མ་དྲུག་དེ་གི་རྗེས་ནས་ཡང་འགོ་ནས་ད་ཡང་ཉི་མ་ཁ་ཤས་ཅིག་ཕར་ཕྱིར་འགྱངས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ག་ལ་ཡང་ད་ལྟའི་ཆ་ལ་གང་ལྟར་ད་གནས་ཚུལ་གྱི་ཟུར་ཡང་གང་ལྟར་ཕའི་ད་གང་ལྟར་གླེང་སློང་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཡོང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ད་ལྟའི་ཆར་དེ་དང་འབྲེལ་ཡོད་དོན་དེ་དང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་འཐེན་གྱི་འདུག་ལབ་ན། ད་དེ་ཡང་དེ་ལྟར་ང་ཚོ་ཁ་ས་ན་དེ་ད་ལྟ་ཉི་མ་དྲུག་དེ་གི་རྗེས་ནས་ཡང་དེ་ལྟར་འགོ་ནས་ད་ལྟ་ཉི་མ་གཅིག་ཅིག་ཕར་ཡང་དེ་རེད་ཕྱིར་འགྱངས་བྱས་ཡིན་པའི་དེ་རིང་ཡང་ཕའི་གནས་ཚུལ་ཅིག་འཐེན་གྱི་འདུག་ར། ཡང་དེ་ད་ལྟ་ཡང་ཁ་ལོ་ད་དེ་ད་ལྟ་ཉི་མ་གཅིག་ཕར་ཕྱིར་འགྱངས་བྱས་ལབ་མཁན་དེ་ཡང་ད་ལྟ་གནས་ཚུལ་ཙམ་ཞིག་མ་གཏོགས་ཡང་དེ་ལྟར་ང་ཚོ་ཕྱོགས་གཉིས་ཀྱི་ནས་དེ་རིང་ཡང་ཕའི་ང་ཚོ་དེ་རེད་གཏན་འཁེལ་གྱི་དེ་རིང་ཡང་གསལ་བསྒྲགས་དེ་འདྲ་གལ་ཆེ་མི་འདུག་ར། ད་དང་ཕྱོགས་གཉིས་ལ་ཡི་གུ་ས་ད་ང་ཚོ་ཧ་མ་སི་དང་ད་ང་ཚོ་ཨི་ཟི་རལ་གཉིས་ཆར་གྱི་ནས་གང་ལྟར་ད་ད་ལྟ་བར་དུ་དེ་རིང་གང་ལྟར་ཕར་ད་གཏན་འཁེལ་ཞིག་གལ་ཆེ་མི་འདུག་ར། ཨ་ནི་ཁོ་གཉིས་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་ཀྱི་དཀྱིལ་མ་ལ་དེ་རིང་གང་ལྟར་བར་འདུམ་རྒྱག་མཁན་རྒྱལ་ཁབ་དེ་ཚོ་ངོས་ནས་དེ་འདྲ་གི་ད་ཕའི་གང་ལྟར་གཏན་འཁེལ་གྱི་དེ་རིང་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གལ་ཆེ་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་ད་ལྟ་ང་ཚོ་གནས་ཚུལ་ཙམ་ཞིག་མ་གཏོགས་ཨ་ནི་ཡང་ཕའི་དེ་གཏན་འཁེལ་ཞིག་གལ་མི་འདུག་ར། ད་དེ་གང་ལྟར་གཏན་འཁེལ་མེད་པ་ནས་ཡང་ད་གང་ལྟར་འགོ་ནས་གང་ལྟར་ད་ཕྱིར་འགྱངས་བྱེད་དེ་གང་ལྟར་ད་ཕའི་རེ་བ་ག་ལ་གང་འཚམ་ཞིག་ད་ལྟའི་ཆ་ལ་གང་ལྟར་ཅིག་ཡོང་བསྡད་འདུག་ར། ད་དེ་རེ་བ་དང་ཡོང་སྐད་དེ་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ད་དེ་གང་ལྟར་ཕར་འགོ་ནས་ཕྱིར་འགྱངས་བྱེད་དེ་གང་ལ་ད་གང་ལྟར་རྒྱལ་ཁབ་མང་པོ་ཨ་ནི་ཚོགས་པ་མང་པོ་གི་ནས་དེ་གང་ལ་ད་ལྟའི་ཆ་ལ་ཤུགས་ཞེ་པོ་ཅིག་གང་ལྟར་ཅིག་བརྒྱབ་བསྡད་ཤག་ར། ད་དེ་ཡང་དཔེར་ན་ད་ལྟའི་ཆར་ཕའི་ཡང་ད་ང་ཚོ་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཀ་ཏར་ལབ་མཁན་དེ་ནང་ལ་ད་ལྟ་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས། ཨ་ནི་ཨ་རི་གི་གསང་བའི་ལས་ཁུངས་ཀྱི་མི་སྣ། ཨ་ནི་དེ་མཉམ་ད་ལྟ་ཨི་ཇིབ་ཀྱི་གསང་བའི་ལས་ཁུངས་མི་སྣ་རེད་བ། འོ་ཁོང་ཚོ་འཛོམས་བྱས་གང་ལྟར་ད་ལྟ་དེ་ཕྱིར་འགྱངས་བྱས་དེ་གང་ལ་ཁོང་ཚོ་ཕའི་ད་གང་ལྟར་གྲོས་བསྡུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། ཨ་ནི་ཁོང་ཚོ་འཛོམས་པ་ཙམ་མ་ཟད་ད་ད་དེ་རིང་དོ་ཡང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཡང་འགོ་ནས་གང་ལྟར་ད་དེ་ཕྱིར་འགྱངས་བྱས་དེ་གང་ལ་གང་ལྟར་ཚོགས་འདུ་གལ་ཆེ་བོ་རོ་གང་ལྟར་ཅིག་ཚོགས་ཤག་རེད་བ། ཨ་ནི་ད་དེ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་ཀྱི་དེ་རེད་ད་ང་ཚོ་ཕྱི་སྲིད་བློན་ཆེན་ག་ལ་གང་འཚམ་གྱི་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་དེ་རེད་གང་ལྟར་ཕའི་ཁོང་ཚོ་ཡི་ད་རེ་སྐུལ་ལུགས་སོགས་གང་ལྟར་གནོན་ཤུགས་སོགས་ཅིག་སྤྲད་འདུག་རེད་བ། གནོན་ཤུགས་ག་རེ་སྤྲད་ཡོད་ཟེར་ན་ད་དེ་ཡང་འགོ་ནས་གང་ལྟར་ད་ཉི་མ་ཁ་ཤས་ཤིག་ཕར་ད་ཕྱིར་འགྱངས་བྱེད་དགོས་ཟེར་བ། ད་ཁོང་ཚོ་གི་རེ་བ་ད་ཕར་ཕྱིར་འགྱངས་ཙམ་མ་ཡིན་པ་རྦད་དེ་ད་མཚམས་བཞག་དགོས་ལ། ད་གང་ལྟར་ད་ད་ལྟ་དེ་ཚོ་ལ་ད་རྦད་དེ་དམག་མཚམས་བཞག་གི་དུས་ཚོད་སླེབས་ཤག་ལ་དེ་འདྲའི་གང་ལྟར་ད་ཕའི་རེ་སྐུལ་རོ་གང་ལྟར་ཅིག་བྱེད་བསྡད་འདུག་བ། ད་ཁོང་ཚོ་ཙམ་མ་ཡིན་པ་སྤྱིར་བཏང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་གང་ལྟར་དེ་གང་ལྟར་ད་ཉི་མ་ཁ་ཤས་ད་ཕྱིར་འགྱངས་བྱེད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་གནོན་ཤུགས་བཏང་དེ་འདྲའི་གང་ལྟར་ཕའི་རེ་སྐུལ་རོ་བྱེད་འདུག་བ། ད་དེའི་ནང་ལ་དཔེར་ན་ད་ཨ་རི་ཡང་གང་ལྟར་ད་ཚིག་དེ་བཤད་རེད་བ། ད་སྤྱིར་བཏང་ད་ང་ཚོ་ཨ་རི་ཤེས་ནས་ད་ལྟ་ང་ཚོ་དེ་ག་རེ་ཟ་ཧ་མ་སི་ཏག་ཏག་བཟོས་ད་ད་གྷ་ཟ་ནང་ལ་བཙན་འཛུལ་བྱས་དེ་གང་ལ་རྒྱབ་སྐྱོར་དང་ཤུགས་ཆེ་བོ་བྱེད་ཀྱི་ཡོད། དེ་ཡིན་ན་ད་གང་ལྟར་ཕྱིར་འགྱངས་བྱས་དེ་གང་ལ་ཨ་རི་ཡང་ངོས་ནས་གང་ལྟར་ད་ཕའི་ད་དེའི་ཆར་གང་ལྟར་ད་རེ་སྐུལ་སོགས་བྱེད་འདུག་རེད་བ། ད་ཡིན་ན་གང་ལྟར་ཨ་རི་གི་རེ་སྐུལ་བྱས་ཤུགས་ལ་ཡང་ད་ཨ་རི་གི་ཡང་དེ་ང་ཚོ་ག་ལ་ད་དམིགས་ཡུལ་དེ་མ་རེད། ད་ཡང་ད་གང་ལྟར་ཁ་ཆེ་རྒྱལ་ཁབ་ཏུ་བཤད་པ་ནང་ལྟར་གི་རྦད་དེ་མཚམས་བཞག་ད་ལབ་ཡས་མ་རེད། ད་ཨ་རི་ག་ལ་ཟེར་ན་ད་གང་ལྟར་ཉི་མ་ཁ་ཤས་ཕྱིར་འགྱངས་བྱུང་ལ་རེད་བ། ད་དེ་ཕྱིར་འགྱངས་བྱས་ཏེ་གང་ལྟར་ད་ཕའི་ད་ཧ་མ་སི་གི་ཟིན་བཞག་རྒྱུ་ད་མི་ཡ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་རྦད་དེ་ཚུར་མ་རག་བར་དུ་ཡང་མ་ཚུར་གློད་གྲོལ་མ་བཏང་བར་དུ་ཕྱིར་འགྱངས་བྱེད་རེད་བ། ཨ་ནི་དེ་ཚོ་ཚང་མ་རག་ཚར་རྗེས་ལ་ཨ་ནི་ད་ཕའི་ཧ་མ་སི་ཏག་ཏག་ཟེར་ན་འགྲིག་གི་རེད་དོ། དེ་འདྲའི་གང་ལྟར་ཕའི་ད་དེ་ཆར་ཨ་རི་གང་ལྟར་ད་གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ད་ཡང་མིན་ན་ཨ་རི་ལྟ་སྟངས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་རྒྱལ་ཁབ་མང་པོ་ཨ་ནི་ཚོགས་པ་མང་པོ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ཚང་མ་གི་ནང་ད་དེ་ཚོ་ལ་ཕའི་ད་ང་ཚོ་གནོན་ཤུགས་དང་གང་ལྟར་རེ་སྐུལ་ཞེ་པོ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་ད་དེ་བྱས་པ་ནང་ལྟར་གི་ད་ཡང་ཕར་ད་ཉི་མ་ཁ་ཤས་ཕྱིར་འགྱངས་བྱེད་ཀྱི་ཡོད་དམ་མེད་ད་ང་ཚོ་ད་དེ་རིང་དགོང་དག་ཐོག་ཡང་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཡང་ད་ང་ཚོ་ཡང་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ཡང་ཕི་ཡ་གང་ལྟར་ད་གང་ལྟར་ཕྱི་འགྱངས་བྱས་དེ་གང་ལྟར་འདོད་པ་ཡོད་ཟེར་རེད་བ། འདོད་པ་ཡོད་པ་ཙམ་མ་ཟད་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ཅིག་ཕྱི་འགྱངས་བྱས་གང་ལ་ཕལ་ཆེར་ཡང་ཆ་རྐྱེན་ཅིག་ཕལ་ཆེར་བཏིང་གི་ཟེར་བ། ཨ་ནི་ད་དེ་ཆ་རྐྱེན་ག་རེ་བཏིང་གི་ཟེར། ཨ་ནི་ད་གལ་སྲིད་ཧ་མ་སི་ལབ་མཁན་དེ་ངོས་ནས་མགོ་ནས་ཡང་དེ་རེད་ད་ང་ཚོ་ཨི་ཟི་རལ་གྱི་མི་མང་འདྲ་བོ་དང་གང་ལྟར་ད་ཁོང་ཚོ་གི་སེམས་སྐྱོ་གང་ལྟར་མི་10་ལས་བརྒལ་བ་ཅིག་སླེབས་པ་ཡིན་ན། ཨ་ནི་ཡང་ཉི་མ་ཁ་ཤས་ད་ཉི་མ་10་ཙམ་དེ་ག་འདྲ་ད་ཕྱི་འགྱངས་བྱེད་དགོས་དོ་དེ་འདྲ་ག་འདྲ་ཕེབས་དེ་འདྲ་ཅིག་ཨི་ཟི་རལ་གྱི་དེ་རེད་ད་བསམ་ཚུལ་ཅིག་སླེབས་ཀྱི་ཟེར་བ། ད་ཡིན་ན་དེ་ཡང་ཧ་མ་སི་གི་ཁས་ལེན་བྱེད་དང་མ་བྱེད་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཟེར་བ། ད་ཅིག་ད་ང་ཚོ་ཧ་མ་སི་གི་ད་ཁས་ལེན་བྱེད་མདོག་ཁ་པོ་རེད་བསམ། ད་དེ་ཁ་སང་ད་ག་འདྲ་ཕ་ཕྱི་འགྱངས་བྱེད་ཡ་དེ་སྒང་ལ་ཧ་མ་སི་གི་ནས་ཤུགས་རྒྱག་ཡ་མ་ཁོ་ཚོ་དེ་འདོད་པ་མང་བ་ཡོད་ཆགས་བསྡད་རེད་བ། འོ་དེ་འདྲ་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡང་ད་ཡང་མགོ་ནས་ཕྱི་འགྱངས་བྱེད་བ། ཨ་ནི་ཁྱེད་ཚོ་མི་སླེབས་ཤོག་ལབ་ཡི་སྐབས་སུ་ད་དེ་ཡང་བྱེད་ཡ་ག་འདྲ་ད་རེ་བ་འདྲ་བོ་ཅིག་ཕལ་ཆེར་ཅིག་ཡར་སོང་རོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟ་གི་དུས་ཚོད་ལ་ནི་ཕེ་ན་ད་གནས་ཚུལ་གལ་ཆེ་ཤོས་དེ་ད་ཉི་མ་6་གི་རྗེས་ནས་ཡང་ཉི་མ་ཁ་ཤས་ཕྱི་འགྱངས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ནི་དེ་གང་ལ་ད་ཕེ་གནས་ཚུལ་མང་པོ་ཐོན་རོ། ཨ་ནི་ད་གལ་སྲིད་ཕྱི་འགྱངས་མ་བྱས་པ་ན་ཕལ་ཆེར་ད་སང་ཉིན་གནངས་ཉིན་ཡང་མ་དེ་རིང་དགོང་དག་ཚོ་ཡང་ཨི་ཟི་རལ་གྱིས་ཕེ་གཏོར་སྐྱོན་བཏང་ད་ནི་འཛིང་ངན་དུ་ཕལ་ཆེར་འགོ་བཙུགས་ཀྱི་རེད་བསམ་རོ། འོ། དེ་ཆ་ད་དེ་ནི་ཡང་ད་ལྟ་ང་ཚོ་གནས་ཚུལ་ཏོག་ཙམ་ཡང་གལ་ཆེ་བ་ཞིག་ང་ཚོ་ཡང་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ཡང་མདང་དགོང་ཐོག་ཡང་ང་ཚོ་ཕལ་ཆེར་ད་སྤྱི་ཟླ་དེ་འདྲ་ཅིག་11་དེ་འདྲ་ཚེས་29་ཙམ་ལ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་ང་ཚོ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ནས་ཡང་འགོ་ནས་ག་འདྲ་ད་ཕེ་སྐད་ཆ་གལ་ཆེ་བ་ཡང་ག་འདྲ་ནན་བཤད་ཀྱི་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་འགོ་ནས་ནན་བཤད་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཧ་མ་སི་མཉམ་དུ་གང་ལྟར་ད་སྐད་ཆ་འདྲ་བོ་བཤད་འབྲེལ་གཏུག་བྱས་ནས་གང་ལྟར་ཕེ་ད་ཉི་མ་ག་ཚོད་ཅིག་ཕྱི་འགྱངས་བྱས་པ་ན་གང་ལྟར་དེ་གི་ཤུགས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཕར་ད་གྷ་ཟ་ལ་བཙན་འཛུལ་བྱས་ད་ནི་ད་ལྟ་ཧ་མ་སི་ཏག་ཏག་བཟོས་ན་ནི་དེ་མཚམས་རྩ་བ་ཉིད་ནས་བཞག་གི་མ་རེད་ད་ཟེར་གང་ལྟར་ཕེ་ཁོ་རང་སྐད་ཆ་གལ་ཆེ་བོ་རོ་ཅིག་བཤད་ཀྱི་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཕར་ད་གྷ་ཟ་ལ་བཙན་འཛུལ་བྱས་ཏེ་ཨ་ནི་ཧ་མ་སི་ཏག་ཏག་བཟོ་ཡ་དེ་སྒང་ལ་ད་ལྟ་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་མི་མང་ཨ་ནི་ད་གང་ལྟར་ཁ་ལོ་ད་དམག་མི་གང་ལྟར་ད་ཚང་མ་གི་ན་དེ་སྒང་ལ་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་ཅིག་བྱེད་དེ་ཟེར་བ། འོ་དེ་འདྲ་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ང་ཚོ་ངོས་ནས་གང་ལྟར་ད་དེ་གང་ལྟར་ཕེ་བཙན་འཛུལ་བྱས་ན་ཏག་ཏག་སོ་རྒྱ་རྒྱ་རྒྱ་གང་ལྟར་ལག་ལེན་བསྟར་གི་རེད་ད་ཟེར་གང་ལྟར་ཁོ་རང་གི་ཕེ་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་བཤད་ཤག་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟ་དེ་ག་རེ་ཟེར་དེ་ད་ལྟ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རེད་ད་ང་ཚོ་ཁ་ཆེ་གི་ད་ཕྱི་སྲིད་བློན་ཆེན་དུ་གི་འབྲེལ་བ་བརྒྱབ་པ་ནང་ད་གི་ད་ད་ལྟ་དེ་ཚོ་ལ་རྦད་དེ་དམག་མཚམས་བཞག་ན་ནི་ད་ཕལ་ཆེར་ད་ཡོང་མི་སྲིད་སྐད་ཆ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཨི་ཟི་རལ་གྱིས་གང་ལྟར་ད་གང་ལྟར་ད་སྤྱིར་བཏང་ད་ལྟ་དེ་ལ་ད་ཉི་མ་ཁ་ཤས་ད་དམག་མ་བརྒྱབ་པའི་མཚམས་བཞག་ཟེར་ཡིན་ན་དེ་ཤུགས་ལ་རྦད་དེ་མཚམས་བཞག་ན་དེ་ཧང་སང་ཁག་པོ་ཆགས་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཕ་ག་ད་ཧ་མ་སི་ཏག་ཏག་སོ་རྒྱ་རྒྱ་རྒྱ་ཁོང་ཚོ་ད་ཅིག་བྱེད་རོགས་རེད་ཤག་རེད་བ། ཨ་ནི་ད་དེ་བྱེད་དེ་སྒང་ལ་གང་ལྟར་ད་ཕེ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་སོ་ར་ཡིན་ནའི་གང་ལྟར་ཕེ་ད་དཔལ་འབྱོར་དང་གང་ཅིའི་ཐད་ནས་གྱོང་ག་རེ་ཞིག་རག་གི་ཡིན་ན་གང་ལྟར་འདི་མཚམས་བཞག་དེ་ཧང་སང་གང་ལྟར་ཁག་པོ་རོགས་ཅིག་ཆགས་བསྡད་ཤག་ཨོ། དེ་ཆ་ད་དེ་ཡིན་ན་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ད་ང་ཚོ་ག་རེ་ཟེར་དེ་ད་ལི་ད་ང་ཚོ་ཨི་ཟི་རལ་དང་ཚོ་དེ་པེ་ལེ་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ག་ཟེར་དེ་ཧ་མ་སི་གང་ལྟར་དཀའ་ངལ་དེ་ཆུང་ངུ་ནས་བཟུང་བྱས་ད་ང་ཚོ་ཧ་མ་སི་ནང་གི་གང་ལྟར་ད་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་དྲག་ཆས་པའི་གང་ལྟར་ཚོགས་པ་རུ་ད་གང་ལྟར་ཏིག་གང་ལྟར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་རུ་ད་ང་ཚོ་ཏུར་ཀི་དང་ཨི་རན་གཉིས་ལ་ཆགས་དེ་རེད་བ། ད་ཨི་རན་ད་ཡིན་པར་ག་ད་ད་ཁོ་གཉིས་དཀའ་ངལ་དེ་མ་བྱུང་ཡིན་ན་ག་དུས་ན་ག་ད་ད་ཧ་མ་སི་ལ་རྒྱབ་སྐྱོར་བྱེད་དེ་རེད་བ། ད་དེ་མཉམ་དུ་ད་ལི་ད་ད་ཏུར་ཀི་གི་ནས་ག་ད་ཞེ་བོ་ཞིག་ག་ད་ད་རྦད་དེ་འབུར་དུ་ཐེབས་པའི་ག་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ག་ད་ཅིག་བྱས་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ད་ག་ད་ད་མདང་དགོང་ཐོག་ང་ཚོ་དེ་ཨི་རན་གི་ད་ད་དེ་སྲིད་འཛིན་ད་ད་ཨིམ་རན་རེ་སི་དང་ད་ཏུར་ཀིའི་སྲིད་འཛིན་ད་ད་ཨེར་དོ་གན་གཉིས་དེ་ག་ད་དེ་ཏུར་ཀི་ནང་ལ་ཅིག་ཐུག་ཡས་མི་དེ་ག་ད་དཔེ་གནས་ཚུལ་ཞེ་བོ་བྱུང་རེད་བ། ཨ་ནི་ད་ཁོ་གཉིས་ཐུག་ཅིག་ག་ད་ད་དེའི་རྒྱལ་ཁབ་གཉིས་ག་ད་མཉམ་རུབ་ཀྱི་ཐོག་ནས་ད་དཔེ་ད་ད་གི་རྙོག་དྲ་དེ་ལ་ག་ད་དཔེ་ཐག་གཅོད་ག་རེ་བྱུང་དང་ཡང་ད་ད་གི་རྙོག་དྲ་དེ་ལ་ཁོང་ཚོས་ག་ད་ད་དཔེ་ལན་སོགས་ག་རེ་རྒྱག་དགོས་འདུག་ན་ག་ད་ཁོང་ཚོས་དཔེ་ཅིག་ག་ད་ད་གྲ་སྒྲིག་འགྲོ་ག་ད་ཤུགས་ཆེ་བོ་བྱས་མི་དེ་ག་ད་ད་གནས་ཚུལ་ཞིག་ག་ད་མདང་དགོང་ད་ང་ཚོ་ཏུར་ཀི་གི་གསར་ཁང་ཡིན་ན་རེད། དེ་ད་ད་དེ་ཨི་རན་གི་གསར་ཁང་དང་ཞེ་བོ་ཞིག་ག་ད་ཅིག་ཐེངས་དེ་གི་རེད་བ། ད་ཡང་དེ་འདྲ་གི་དཀྱིལ་མ་ཅིག་ནི་ཡང་ད་ང་ཚོ་ཨི་རན་གི་ད་ད་སྲིད་འཛིན་གི་ཨིམ་རན་རེ་སི་དེ་ད་ད་ཏུར་ཀི་ནང་འགྲོ་ཡ་དེ་ཡང་ཁོང་ཚོས་དཔེ་ག་ས་ང་ཚོ་ད་དེ་དེ་འཆར་གཞི་དེ་གང་ལྟར་འགྱུར་བ་བཏང་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཕེ་ཁོ་འགྲོ་ཐུབ་ས་མ་རེད་དོ། ཡིན་ན་རེམ་གང་ལྟར་དེ་ཉི་མ་ཁ་ཤས་པ་ཕྱིར་འགྱངས་བྱས་པ་རེད། དེ་རིང་གང་ལྟར་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་ད་ལྟ་ང་ཚོ་ག་རེ་ཟེར་འདི་ད་ལྟ་ཏུར་ཀི་དང་ད་ཨི་རན་གཉིས་ཀྱི་ད་མཉམ་འབྲེལ་ཐོག་ནས་ཡང་ད་ལྟ་འདི་ཧ་མ་སི་ད་དང་གང་ལ་ཁོང་ཚོ་གི་ད་གྲོས་གཞི་འདྲ་བོ་དང་ཐག་གཅོད་བྱས་ཏེ་གང་ལ་ཡང་ད་ལྟའི་ཆར་ཏིག་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་ཚོར་དེ་འདྲ་འདྲ་བོ་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ད་ལས་དེ་ད་ང་ཚོ་ཧ་མ་སི་གི་རྙོག་དྲ་དེ་ལ་བརྟེན་བྱས་ནས་ད་ད་ཏུར་ཀི་དང་ཨི་རན་གཉིས་དེ་ཏིག་ད་ཁ་ལོ་ད་ང་ཚོ་སྡིངས་ཆ་དང་མ་སོང་གཅིག་གི་སྒང་ལ་སླེབས་ཡ་འདྲ་བོ་ཡིན་ན་རེམ་གང་ལྟར་ཏིག་ད་ལམ་པ་གཅིག་སྒང་ལ་འཁེལ་བ་མ་གཏོགས་ད་སྤྱིར་བཏང་ད་ང་ཚོ་དེ་འདྲའི་ད་སྤྱིར་བཏང་གི་ཆེད་དུ་ཆབ་སྲིད་ཀྱི་གནད་དོན་མང་པོ་ནང་ལ་ཁོ་གཉིས་ཏིག་གང་ལྟར་ད་ཏག་ཏག་བསྡད་ཀྱི་ཡོད་མ། ཁོ་གཉིས་ཏིག་འཆམ་གྱི་ཡོད་མ་རེད་བ། འོ་དེ་འདྲའི་གི་ད་གནད་འགག་ཅིག་ལ་གཞིགས་བྱས་ནས་ད་ད་ལས་ཡང་ད་སྤྱིར་བཏང་ཁ་སང་ཉི་མ་ད་འཆར་གཞི་བཏིང་ཡ་དེ་ཡིན་ན་ད་ལྟ་དེ་ཚོ་ལ་གང་ལྟར་དེ་འཆར་གཞི་བཏིང་ཡ་ནང་ད་ཅིག་ཁ་ཕལ་ཆེར་ད་འགྲོ་མི་ཡོད་ས་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ། དེ་བྱས་ད་དེ་མཐའ་མ་དེ་ལ་ད་ལྟ་ང་ཚོ་ཨི་ཟི་རལ་དང་ང་ཚོ་ད་དེ་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་དུ་ང་ཚོ་ད་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་འགོ་ཚུགས་འདུག་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕེ་ད་ང་ཚོ་ཁ་ས་དེ་ས་ཁུལ་གྷ་ཟ་ནང་གཏོར་སྐྱོན་དང་ད་ལྟ་གྷ་ཟ་གི་ནང་ལ་གང་ལྟར་ཕེ་བཙན་འཛུལ་བྱས་ཏེ་གང་ལྟར་མཚམས་བཞག་པ་ནས་ཡང་དེ་གི་ཤུགས་ལ་ད་ཡང་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རིང་ང་ཚོ་ད་ཕེ་ད་པེ་ལེ་སི་ཐན་གྱི་མི་མང་དེ་ས་ཡང་ང་ཚོ་ཝེསྟ་བེང་ལ་ནི་གང་ལྟར་ཅིག་ཡོད་པ་ད་ལྟ་ཁ་ས་དེ་ད་ལྟ་དེ། མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱ་རྒྱུ་དེར་པེ་ལི་སི་ཐན་གྱི་གཞུང་དེ་གང་ལྟར་འཛིན་སྐྱོང་ཟེར་གང་ལྟར་ཕའི་ས་ཁུལ་དེ་འདྲ་ཝེསྟ་བེང་ལ་ཉེ་ཆེ་བ་འོ་དེ་ཚོ་ནང་ལ་ཡང་དེ་ཨི་ཟི་རལ་གྱི་དམག་མི་ནས་འགོ་ནས་གང་ལྟར་ཕའི་ནང་ལ་ད་ཁ་ལོ་ད་བརྟག་དཔྱད་འདྲ་བོ་བྱས་ཡིན་ན་ཡང་མ་གང་ལྟར་ཁོའི་ཕའི་ནང་ལ་གང་ལྟར་འགོ་ནས་གང་ལྟར་ད་ཕའི་ང་ཚོ་ཨིན་ཇི་སྐད་ནས་ཞུ་ན་རེས་ལབ་ར། རེས་ལ་ད་ང་ཚོ་བོད་སྐད་ནས་ཞུ་ན་དེ་ལ་ཁ་ལོ་ད་ང་ཚོ་ཕའི་གང་ལྟར་ད་སྟངས་འཛིན་འདྲ་གང་ལྟར་ཤུགས་ཆེ་བོ་དེ་འདྲ་འདྲ་ཡིན་ས་རེད་བ། འོ་དེ་འདྲ་གང་ལྟར་ཕའི་ནང་ཞེ་བོ་ཞིག་གང་ལྟར་བྱེད་པའི་གང་ལྟར་ད་དེ་ཟེར་ར་རེད་ཤག་ར་བ། འོ་དེ་འདྲ་དཀྱིལ་མ་ཞིག་ད་མདང་དགོང་དེ་ད་སྤྱི་ཟླ་11དེ་འདྲ་ད་ང་ཚོ་ཚེས་29དེ་ཚོ་ལ་གང་ལྟར་ཕའི་ད་ཝེསྟ་བེང་གི་ནང་ལ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་ད་ལྟ་སྤུ་གུ་ཕལ་ཆེར་ད་ལོ་8་9གང་ལྟར་10དེ་འདྲ་ཡིན་ཟེར་བ། འོ་དེ་འདྲ་སྤུ་གུ་གཉིས་ཟེར་ད་ཨི་ཟི་རལ་གྱི་དམག་མི་གིས་ནས་བསད་ཤག་བ། འདི་བསད་པའི་གནས་ཚུལ་དང་ད་བརྙན་ཐུང་ཚང་མ་ང་ཚོ་BBCདང་ད་གསར་ཁང་མང་ཆེ་ནང་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་གང་ལྟར་ད་ལྟའི་ཆར་ཕན་ད་ཝེསྟ་བེང་དང་གང་ལྟར་དེ་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ཡོང་བ་འདྲ་ཆགས་བསྡད་ཤག་བ། ཨ་ནི་དེ་མཉམ་དུ་གང་ལྟར་མཐའ་མ་དེ་གང་ལྟར་ད་སྤུ་གུ་གཉིས་ཆ་གང་ལྟར་ད་སྤུ་གུ་གཅིག་ད་དང་པོ་ཁོ་རང་ད་མེ་མདའ་གཞུས་ནས་གང་ལྟར་ད་ཕ་དེ་ཤི་ཚར་ཤག་བ། ཨ་ནི་དེ་གི་རྗེས་ལ་སྤུ་གུ་གཅིག་ཕལ་ཆེར་སྨན་ཁང་ནང་ཁྱེར་ཟེར་བ། ད་ཡིན་ན་སྨན་ཁང་ནང་ཁུར་ནས་གང་ལྟར་ཁོ་རང་སྨན་ཁང་ནང་ལ་གང་ལྟར་ཅིག་ད་གྲོངས་ཤག་བ། ཨ་ནི་དེ་གྲོངས་ཚར་རྗེས་ལ་ད་དེ་སྤུ་གུ་དེ་ཚོ་ཕུང་པོ་ནང་ལ་ཨ་ནི་ད་དེ་ཕ་མ་ཡིན་ན་གང་ལྟར་དེ་ཁྱིམ་བདག་ཚོ་ངོས་ནས་ད་དེ་ཧ་མ་སི་གི་གང་ལྟར་རྒྱལ་དར་དེ་གཡོགས་ཤག་རོ། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ད་ཧ་མ་སི་ལ་ཉེ་དེ་གང་ལྟར་དམག་མི་ཚོགས་པ་དེ་ལ་ཞེ་པོ་ཞིག་གང་ལྟར་ད་རྒྱབ་སྐྱོར་ཡོད་དེ་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་བསྡད་ཤག་རོ། ཨ་ནི་ད་དེ་ག་རེ་ཟ་སྤུ་གུ་དེ་ཚོ་གང་ལྟར་ཕུང་པོ་ལ་དེ་ཧ་མ་སི་གི་ད་དེ་དར་ལྕོག་དེ་གཡོགས་པ་ཙམ་མ་ཟད་ད་ལྟ་ཁ་སང་ཐོག་ང་ཚོ་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ག་ལ་གང་འཚམ་སླེབས་ཡོད་རེད་བ། འོ་དེ་སླེབས་ཡོད་སྐབས་སུ་ཨ་ནི་ཁོ་ཚོ་ཚང་མ་ག་ནས་ད་གང་ལྟར་ཧ་མ་སི་གི་གང་ལྟར་རྒྱལ་དར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཁུར་གྱི་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ད་ང་ཚོ་གྷ་ཟ་ནང་ལ་བསྡད་མཁན་ཡིན་ནའང་རེད། ད་ང་ཚོ་ད་ཝེསྟ་བེང་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་ང་ཚོ་ངོས་འཛིན་བྱས་གཞུང་དེ་འོག་ལ་བསྡད་མཁན་གང་ལྟར་ད་མི་མང་ག་ལ་གང་འཚམ་ངོས་ནས་གང་ལྟར་ཧ་མ་སི་ལ་ད་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ད་ཕན་གནས་སྟངས་འདྲ་བྱུང་ཡོང་གི་འདུག་བ། འོ་དེ་གནས་སྟངས་དུ་ལྟ་ཡི་སྐབས་སུ་ད་ང་ཚོ་གལ་ཆེ་དེ་ག་རེ་གོ་ཚུལ་རེད་ཟེར་ན། ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ཨ་ནི་ད་རུང་ཡང་གང་ལྟར་ད་ཁོང་ཚོ་ཡི་ད་ངའི་གནས་ཚུལ་གོ་ཚུལ་ཡོད་མ། ད་རུང་ཡང་ཁོང་ཚོ་རྦད་དེ་ཁ་ལོ་ད་ག་ཚོད་ད་ང་ཚོ་རྦད་དེ་ད་རུང་ཡང་ཁོ་རང་ཚོ་རྦད་འཐོམས་ཏེ་ད་དེ་ག་འདྲ་འཐོམས་ཏེ་ཟེར་གང་ལྟར་ད་ངའི་གནས་ཚུལ་གང་ལྟར་པེ་ལི་སི་ཐན་མི་མང་དཀྱུས་མ་ལ་སློབ་སྦྱོང་ཡོད་བ། ཨ་ནི་ཁོང་ཚོ་གི་བསམ་བློ་རྒྱ་ཆེ་བོ་བཏང་ཐུབ་ཡོད། ཨ་ནི་ཁོང་ཚོ་རྦད་དེ་གང་ལྟར་ད་ངའི་གནས་ཚུལ་ལ་གཞིགས་ཀྱི་བསམ་བློ་ཞིག་བཏང་ཐུབ་ཡོད་ན། ཨ་ནི་ད་ལྟ་དེ་ཚོ་ལ་ད་ཧ་མ་སི་ལ་རྒྱབ་སྐྱོར་ཁོ་ན་བྱེད་ཡ་མ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཧ་མ་སི་ག་ཅིག་བྱས་པ་དེ་ཨི་ཟི་རལ་གཏོར་སྐྱོན་བཏང་མང་པོ་བྱས་ན་པས་ཁོང་ཚོ་ཏིག་ཙི་ད་ཏིག་ཙི་པས་དེ་དེ་ཐུང་ཐུང་གི་རླུང་དེ་ད་མར་འཇགས་ཐུབ་ཀྱི་ཡར་དེ་ན་དེ་ཚོའི་རིང་ལ་དེ་ཕན་གལ་ཐོགས་ཀྱི་མ་རེད། ཨ་ནི་དེ་ལས་ལྡོག་སྟེ་པས་དེ་དཀའ་ངལ་ངོ་མ་དེ་ཨ་ནི་མི་མང་དཀྱུས་མ་ལ་འཕྲད་རོ། ད་དཔེར་ན་ད་ལས་དེ་ད་ང་ཚོ་ཧ་མ་སི་ག་ནས་ཚུར་ཨི་ཟི་རལ་བཙན་འཛུལ་བྱས་དེ་གི་དཀའ་ངལ་རྡོག་རྡོག་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ཅིག་འཕྲད་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་པེ་ལི་སི་ཐན་མི་མང་དཀྱུས་མ་ངོས་ནས་ད་ཨི་ཟི་རལ་མཉམ་དུ་འབྲེལ་བ་ཞིག་དང་ཨ་ནི་ཨི་ཟི་རལ་མཉམ་དུ་གང་ལྟར་ངོ་རྒོལ་དང་བཙན་འཛུལ་ཞིག་བཏང་རོ་བ། འོ་དེ་གི་ལམ་པ་དེ་ད་འགྱུར་བ་བཏང་དགོས། འགྱུར་བ་ག་རེ་བཏང་ཟེར་ན་ད་དྲག་པོ་ཁོ་རང་གི་ཐོག་ཆ་ནས་འགྲོ་བ་ཡིན་ན་ཨ་ནི་དེ་ནི་འབྲས་བུ་གལ་ཐོན་ཡ་ཡོད་མ་རེད་བ། ད་ཐེངས་དཔེར་ན་ད་ང་ཚོ་ཁ་སང་འདི་ད་ཧ་མ་སི་ལབ་མཁན་དེ་གི་ནས་ཨི་ཟི་རལ་ཚུར་དྲག་པོའི་ཐོག་ནས་བཙན་འཛུལ་བྱས་ཏེ་ད་དཔེ་དེ་ད་ལྟ་བར་དུ་ཕྱིན་སླེབས་རོ་ད། དཔེར་ན་ད་ང་ཚོ་ག་རེ་ཟེར་དེ། སྔོན་མ་ད་ཧ་མ་སི་ལབ་མཁན་ཕལ་ཆེར་ཟེར་ན་1987དེ་ཚོ་སྐབས་སུ་ཁོ་ཚོ་ཚོགས་པ་ཆགས་རེད་བ། འོ་དེ་ནས་ད་ལྟ་2023བར་དུ་ཁོ་ཚོ་དྲག་ཆས་ཁོ་རང་བྱས་ནས་སླེབས་རེད་བ། ཨ་ནི་དྲག་ཆས་ཁོ་རང་བྱས་ནས་ཨ་ནི་འབྲས་བུ་གལ་ཐོན་མ་སོང་བ་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧ་མ་སི་ཁོ་རང་དྲག་ཆས་བྱས་ནས་ཁོ་རང་དེ་ལ་ཞིག་པའི་འབྲས་བུ་ཞིག་དང་ཁོ་རང་དེ་ཞིག་ཁེ་བཟང་ཞིག་རག་ཡོད་རེད་བ། འོ་དེའི་སྐབས་སུ་ད་མྱངས་མཁན་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་མྱངས་སོང་ཙང་ཨ་ནི་ཁོ་ཚོ་གི་ད་ལམ་པ་གཞན་མ་ཞིག་བདམས་ཀྱི་ཡིན་གཅིག་མཁན་ཞིག་ད་དེ་དཀའ་ངལ་སེལ་ཐུབ་པ་བྱེད་དགོས་རེད་བ། འོ་དེ་མ་གཏོགས་ད་རུང་ཡང་རྦད་དེ་ད་མིག་བཙུམ་བྱས་ཧ་མ་སི་ལ་རྒྱབ་སྐྱོར་བྱེད་འགྲོ་ཡ་ན་ཨ་ནི་དེ་གི་དཀའ་ངལ་དེ་དེའི་ནམ་ཡང་མཇུག་སྒྲིལ་ཡ་ཡོད་མ་རེད་བ། ཨ་ནི་དེའི་ནམ་ཡང་མཇུག་སྒྲིལ་ཡ་མེད་པའི་དཀའ་ངལ་དེ་ནང་ལོགས་ལ་མྱངས་མཁན་དེ་ཨ་ནི་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཆགས་དེ་རེད་བ། ད་ཐེངས་དཔེར་ན་གལ་སྲིད་ད་ལྟ་དེ་ད་ལྟ་མི་མང་དཀྱུས་མ་ཁེངས་ནས་དེ་ར་ཧ་མ་སི་ལ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ད་ལྟ་ཧ་མ་སི་ལབ་མཁན་ཚོགས་པ་དེ་ངོས་ནས་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ད་ཅིག་ཁོང་ཚོ་ལ་རྦད་དེ་བསམ་བློ་བཏང་གི་ཡོད་དང་ཁོང་ཚོ་ལ་ཅིག་ཕེ་ཅིག་བྱེད་ཀྱི་ཡོད་བཟོ་འདྲ་ཡིན་ན་ཨ་ནི་ག་རེ་བྱས་ནས་ཁོང་ཚོ་ཨི་ཟི་རལ་ལ་དེ་འདྲ་གི་བཙན་འཛུལ་དང་དེ་འདྲ་གི་ད་དྲག་པོའི་དེ་འདྲ་ད་དྲག་ཆས་ཀྱི་ལས་འགུལ་བྱས་རེད་བ། ཨ་ནི་དེ་དྲག་ཆས་ཀྱི་ལས་འགུལ་དེ་སྤེལ་བ་ན་དེ་དཀའ་ངལ་དེ་སུ་ལ་འཕྲད་ཀྱི་ཡོད་དེ་ཧ་མ་སི་ལབ་མཁན་གཙང་མ་བཟོ་མཁན་འགོ་ཚུགས་རེད་བ། འོ་དེ་འགོ་ཚུགས་ཟེར་ལ་ནི་ཁོང་ཚོ་གི་དྲག་ཆས་ཤིག་སྐབས་སུ་དེ་ཤུགས་ལ་གང་ལྟར་རྡོག་རྡོག་བཤད་ན་མི་མང་དཀྱུས་མ་ཁོང་ཚོ་གི་ད་བས་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ཁེར་བྱེད་ཡ་མ་རེད། ཁོང་ཚོ་གི་ད་དེ་བས་གང་ལྟར་བསམ་བློ་བཏང་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ངོས་ནས་གང་ལྟར་བསམ་བློ་བཏང་ཡ་དུས་ཚོད་ཅིག་གང་ལྟར་ཅིག་སླེབས་རེད་བ། ད་ཐེངས་དཔེར་ད་རུང་ངས་དུས་ཐུང་ཐུང་གལ་ཆེ་བོ་ཞིག་བཤད་འོ་ན་ད་ལྟ་ང་ཚོ་ད་ལྟ་པེ་ལི་སི་ཐན་ད་ལྟ་ང་ཚོ་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་དེ་ད་ལྟ་1948ནས་མར་སླེབས་རེད་བ། ད་དེ་རྡོག་ཆེན་གང་ལྟར་1948ཀྱི་ལོ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་པེ་ལི་སི་ཐན་ད་ལྟ་ང་ཚོ་ཨི་ཟི་རལ་གཉིས་ཆ་ལ་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་ཞིག་སྤྲད་རེད་བ། འོ་དེའི་སྐབས་སུ་གང་ལྟར་ད་པེ་ལི་སི་ཐན་གྱི་ངོས་ནས་དེ་རྒྱལ་ཁབ་ཐོབ་ཐང་དེ་ཁས་ལེན་མ་བྱས་བྱས་པས་དེ་ཨི་ཟི་རལ་ལ་དམག་བརྒྱབ་བྱས་གང་ལྟར་ད་ཨི་ཟི་རལ་ཏག་ཏག་བཟོ་དེར་འཆར་གཞི་མང་པོ་ཞིག་བཏིང་སླེབས་རེད་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ད་དམག་ག་རེ་མོ་ག་རེ་བརྒྱབ་པ་ན་གང་ལྟར་དམག་དེ་རྟག་པར་ཞིག་གང་ལྟར་ཨི་ཟི་རལ་ཐོབ་ཡོད་རེད་བ། ཨ་ནི་ཐོབ་པ་ཙམ་མ་ཟད་མཐའ་མ་དེ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གང་ལྟར་ཕར་ད་པེ་ལི་སི་ཐན་ལ་སྤྲད་རྒྱུ་ས་ཆ་ཚང་མ་ཨི་ཟི་རལ་གྱིས་ཟ་རེད་བ། དཔེར་ན་གྷ་ཟ་ཚང་མ་ཨི་ཟི་རལ་གྱིས་ཟ་ཚར་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་ཝེསྟ་བེང་དེ་ཚང་མ་ཨི་ཟི་རལ་གྱིས་ཟ་རེད་བ། ཡིན་ན་ད་ཚང་མ་ཨི་ཟི་རལ་གྱིས་ཟ་བྱས་རྦད་དེ་ཚང་མ་བདག་བཟུང་བྱས་དེ་འདྲ་གི་བསམ་བློ་ཞིག་གང་ལྟར་ཨི་ཟི་རལ་གྱིས་བཏང་མི་ཐུབ་པ་རེད་བ། ཨ་ནི་དེ་གི་རྗེས་ལ་ད་ཨི་ཟི་རལ་གྱི་སྲིད་འཛིན་ཁ་ཤས་ངོས་ནས་ཨི་ཟི་རལ་གྱི་སྲིད་བློན་ཁ་ཤས་ངོས་ནས་ པེ་ལི་སི་ཐན་ལ་རྒྱལ་ཁབ་ཅིག་སྤྲད་གི་ད་ཕར་འཆར་གཞི་བཏིང་རེད་བ། ད་འདི་ག་རེ་ཟེར་གང་ལྟར་འདི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་བསམ་བློ་རྒྱ་ཆེ་བོ་བཏང་རེད། བསམ་བློ་རྒྱ་ཆེ་བོ་ག་རེ་བཏང་རེད་ཟེར་ན་ད་གང་ལྟར་ཕར་ཕྱོགས་གང་ལྟར་པེ་ལི་སི་ཐན་གྱི་མི་མང་དང་གང་ལྟར་པེ་ལི་སི་ཐན་གྱི་གང་ལྟར་མི་རིགས་དེ་ལ་གང་ལྟར་ད་དཀའ་ངལ་ཞིག་ཡོད་པ་དང་ཨ་ནི་ཁོང་ཚོ་ལ་རྒྱལ་ཁབ་ཅིག་དགོས་ཀྱི་ཡོད་པ་དེ་བསམ་བློ་ཞིག་བཏང་རྗེས་ཨ་ནི་1900ཕལ་ཆེར་ད་ལྟ་ང་ཚོ་ད་93ཡང་མ་དེ་འདྲའི་སྐབས་སུ་ད་ང་ཚོ་ཨོ་སོ་ལོ་ཨེ་ཀོར་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཅིག་དེ་འདྲའི་གི་གང་ལྟར་ཕར་འཆར་གཞི་ཆེ་གལ་ཆེ་བོ་བྱུང་རེད་བ། རྡོག་རྡོག་དེའི་འཆར་གཞི་དེ་ག་རེ་ཟེར་ན་ད་གང་ལྟར་དེའི་སྐབས་སུ་ད་ང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ལྟ་ང་ཚོ་ར་པིན་ཨེ་ཛིད་ད་ལྟ་མིང་དེ་དྲན་པ་བརྗེད་སོང་། གང་ལྟར་དེ་འདྲ་གི་ད་གང་ལྟར་ཕར་སྲིད་བློན་སླེབས་རེད་བ། འོ་དེའི་སྲིད་བློན་དེ་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ཨི་ཟི་རལ་ལ་གང་ལྟར་དེ་པེ་ལི་སི་ཐན་ལ་གང་ལྟར་རྒྱལ་ཁབ་ཅིག་སྤྲད་ཡ་ཐབས་ཤེས་བྱས། ད་ལྟ་བྱས་ན་ད་ང་ཚོ་དེ་ཨི་ཟི་རལ་གྱི་ཟ་རྒྱུ་གི་ས་ཁུལ་གྷ་ཟ་དང་ཨ་ནི་ཝེསྟ་བེང་ཚང་མ་ཕར་ཨི་ཟི་རལ་གང་ལྟར་དེ་པེ་ལི་སི་ཐན་སྤྲད་རེད་བ། ཨ་ནི་པེ་ལི་སི་ཐན་སྤྲད་རྗེས་ཨ་ནི་ད་ཁྱེད་ཚོ་ཡང་གང་ལྟར་རྒྱལ་ཁབ་ཅིག་གང་ལྟར་ད་བཟོས་ན་འགྲིག་གི་རེད་ཟེར་བ། ཨ་ནི་ཁྱེད་རང་ཚོ་རང་གི་གང་ལྟར་རྒྱལ་ཁབ་ཅིག་ཕར་ད་འཛུགས་སྐྲུན་བྱས་ན་འགྲིག་གི་རེད་ཟེར་གང་ལྟར་ཐོབ་ཐང་ཚང་མ་སྤྲད་རེད་བ། ཨ་ནི་དེ་སྤྲད་ཡོད་སྐབས་སུ་གང་ལྟར་ཕར་ད་དེ་གི་ཆིངས་དེ་ལ་ག་ལ་གང་འཚམ་ཡག་པོ་བཞག་ཐུབ་དེ་འདྲའི་དུས་ཚོད་སླེབས་རེད་བ། ཨ་ནི་དེ་གི་རྗེས་དེ་ལ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ཇིའུ་གི་ལབ་དགོས་ཡང་ད་ང་ཚོ་ཨི་ཟི་རལ་ནང་ལ་ཡོད་རྒྱུ་ཡང་དེར་མི་དེ་ལྟ་བ་མཁྲེགས་པོ་ཨ་ནི་དེ་མི་དེ་ད་བསམ་བློ་མཁྲེགས་པོ་བཏང་མཁན་ཁ་ཤས་ངོས་ནས་ཨ་ནི་དེ་གི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ལྐོག་གསོད་བཏང་རེད། ག་ཚོད་ལྐོག་གསོད་བཏང་རེད་ཟེར་ན་གང་ལྟར་ད་དེ་གི་སྲིད་བློན་དེ་གི་ནས་ད་རྦད་དེ་པེ་ལི་སི་ཐན་ལ་ཕར་ད་ཁེ་བཟང་སྤྲད་མང་དྲགས་སོང་། ཡང་མིན་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་པེ་ལི་སི་ཐན་ལ་ཕར་དེ་གང་ལྟར་ཁ་ལ་ད་ས་ཆ་སྤྲད་ད་ནི་ཁོང་ཚོ་ལ་རྒྱལ་ཁབ་སྤྲད་དེ་གང་ལྟར་ད་རྦད་དེ་འགྲིག་མ་སོང་ལབ་མཁན་དེ་འདྲའི་གང་ལྟར་ཕར་འགྲེལ་བཤད་ཅིག་ལ་གཞིགས་བྱས་ཏེ་ཨི་ཟི་རལ་གྱི་སྲིད་བློན་དེ་ལྐོག་གསོད་བཏང་རེད་བ། ཨ་ནི་ད་དེ་ལྐོག་གསོད་བཏང་གི་རྗེས་ལ་ཡང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ཡང་ད་དེ་ད་ག་ས་དེ་ཧ་མ་སི་ལ་གང་ལྟར་ཧ་མ་སི་ག་ས་དེ་པེ་ལི་སི་ཐན་ལ་རྒྱལ་ཁབ་སྤྲད་ད་ནི་ཕར་པེ་ལི་སི་ཐན་རྒྱལ་ཁབ་བཟོ་ཡ་དེ་ག་ལ་འཆར་གཞི་དེ་དེ་ནས་ཡང་མཚམས་བཞག་ཡ་མ་རེད་བ། ཨ་ནི་དེ་ལ་ལྡོག་ད་རུང་མུ་མཐུད་ཕར་སྤྲད་ཐབས་ཤེས་བྱས་རེད་བ། ད་དེ་ཐབས་ཤེས་ག་རེ་བྱས་ད་དེ་ད་སྲིད་འཛིན་ལྐོག་གསོད་བཏང་ཡ་དེ་གི་རྗེས་ལ་ད་སྲིད་འཛིན་ལྐོག་ད་གྲོངས་འགྲོ་མཁན་ཁོ་རང་གི་ཕྱི་སྲིད་བློན་ཆེན་དེ་འགོ་ནས་ད་ཨི་ཟི་རལ་གྱི་ད་ཁ་སྲིད་བློན་སླེབས་རྗེས་ཨ་ནི་འགོ་ནས་ཕར་པེ་ལི་སི་ཐན་ལ་ད་དེ་ས་ཆ་སྤྲད་ཐབས་ཤེས་བྱས་དེ་ན་དེའི་རྗེས་དེ་ལ་ཨ་ནི་ད་པེ་ལི་སི་ཐན་གྱི་ནང་ལ་ཧ་མ་སི་ལབ་མཁན་དེ་དྲག་ཆས་ཚོགས་པ་དེ་སླེབས་རྗེས་ཨ་ནི་ཁོ་ཚོ་ངོས་ནས་དེ་ཨི་ཟི་རལ་གྱི་ད་རྦད་དེ་ཁ་ལོ་ད་མི་མང་པོ་ཞེ་པོ་རྒྱུ་དེར་གང་ལྟར་མོ་ཊ་ལ་བམ་ཞིག་བྱས་ད་མི་ག་ལ་གང་འཚམ་ཅིག་བསད་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ནས་གཞིགས་བྱས་ཨ་ནི་ད་ཨི་ཟི་རལ་གྱི་ནས་ད་ཕར་སྤྲད་དེ་བསམ་བློ་བཏང་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཨི་ཟི་རལ་གྱི་ནས་ད་ཧ་མ་སི་གི་ནས་ཚུར་དྲག་ཆས་ལས་ཀ་ག་རེ་བྱས་ནས་དེ་ལ་གཞིགས་བྱས་ཕར་རྦད་དེ་ད་ས་པེ་ལི་སི་ཐན་ས་ཆ་ཟ་ཡ་དེ་མང་རུ་བཏང་ཡ། ཨ་ནི་པེ་ལི་སི་ཐན་ས་ཁུལ་དུ་ཨི་ཟི་རལ་གྱི་མི་རིགས་དེ་དཔེ་མང་རུ་བཏང་དེ་འདྲ་གི་ཐབས་ཤེས་ཅིག་བྱས་དེ་རེད་བ། འོ་དེ་འདྲ་སོང་ད་སྔོན་མ་ལོ་རྒྱུས་ལ་དེ་བྱུང་ཨ་ནི་དེ་ནང་ད་ད་ལྟའི་ཆ་དེ་མུ་མཐུད་བྱེད་ཐུབ་ན་ཨ་ནི་གྱོང་དེ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་མ་གཏོགས་ད་སུ་ལ་ཡང་གང་ལྟར་རག་གི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ངོས་ནས་ཡིན་གཅིག་མིན་གཅིག་ད་ལམ་པ་ཞིག་བདམས་ཐུབ་པ་དགོས་ཀྱི་ཡོད་རེད་བ། འོ་དེ་མ་གཏོགས་མིག་བཙུམ་བྱས་ཧ་མ་སི་ལ་རྦད་དེ་དད་པ་འདྲ་བོ་དང་དེ་འདྲ་བྱེད་འདོད་ན་མཐའ་མ་གང་ལྟར་གྱོང་རག་མཁན་དེ་ཁོ་རང་འདྲ་གང་ལྟར་ཁོ་རང་ཚོ་ཅིག་ཆགས་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་མེད་ཡིན་ན་མ་ད་གང་ལྟར་ད་ལྟ་གི་འདི་ལ་ད་ང་ཚོ་པེ་ལི་སི་ཐན་དང་ང་ཚོ་ཨི་ཟི་རལ་གྱི་རྙོག་དྲ་དེ་ཡིན་ན་རེད། ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གི་རྙོག་དྲ་དེ་ལ་ཅིག་ལྟ་བ་ཡིན་ན་གང་ལྟར་ད་ཕར་མཐའ་མའི་གི་ཐག་གཅོད་ཆུ་ཟུང་ཡང་མཐའ་མའི་གང་ལྟར་ད་ལག་པ་ཡང་ཐག་པ་དེ་ད་པེ་ལི་སི་ཐན་མི་མང་ཁོ་རང་གི་བདམས་ཡ་ར་བ་དེ་ཚོ་ཅིག་སླེབས་ཤག་རེད་བ། ད་ཡིན་ན་ཁོ་ཚོ་བདམས་ཀྱི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་མ་གཏོགས་ད་ལྟ་ཧ་མ་སི་གི་རྦད་དེ་དམིགས་ཡུལ་ཡོད་པ་ནང་ལྟར་གྱི་ཨ་ནི་ཧ་མ་སི་གི་རྦད་དེ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ད་རྦད་དེ་ཨི་ཟི་རལ་ལབ་མཁན་དེ་རྦད་དེ་རྩ་མེད་མཐོང་ཡང་ཁོ་རང་མེད་པ་བཟོས་ལབ་མཁན་དེ་ད་ལྟའི་ཆར་ཡོང་མི་སྲིད་ཡོད་སྐད་ཆ་ད་དེ་ཚོ་རེད་བ། ད་རྡོག་རྡོག་ད་ཧ་མ་སི་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ཁྱེད་ཤི་ང་གསོན་རེད་བ། ཡང་མིན་ན་ཁྱེད་ཤི་དགོས་ཡོད། ཡང་མིན་ན་ང་ཤི་ཟེར་བ། འོ་ད་རྡོག་རྡོག་གང་ལྟར་ང་གཉིས་མཉམ་དུ་གནས་ཐུབ་ཡ་མེད་ལ་དེ་འདྲའི་གང་ལྟར་ད་ཕི་སྲིད་ཇུས་ཅིག་ཟིན་བྱས་ད་ཧ་མ་སི་ལས་རེད་བ། འོ་དེ་འདྲའི་སྲིད་ཇུས་ད་ལྟའི་ཆར་ཟིན་པ་ན་ད་ཡ་མ་ད་དེ་རྡོག་རྡོག་བཤད་ན་གང་ལྟར་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་དང་ཧ་མ་སི་འདི་རེད་བ། ད་ང་ཚོ་སྒོ་ང་ལ་རྡོ་ཤི་རྒྱུ་རེད། ད་གང་ལྟར་སྒོ་ང་རྡོ་ལ་ཤི་བ་ན་གྱོང་དེ་སྒོ་ང་ལ་མ་གཏོགས་རྡོ་ལ་གས་རག་ཡ་མ་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་ཧ་མ་སི་གི་ན་ཨི་ཟི་རལ་ག་རེ་མོ་བྱས་ན་གང་ལྟར་གྱོང་ངོ་མ་དེ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་གང་ལྟར་ཅིག་རག་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་རྡོག་རྡོག་གང་ལྟར་པེ་ལི་སི་ཐན་གྱི་མི་མང་གི་ཁ་ནས་ད་བསམ་བློ་ཞིག་བཏང་གི་གོམ་པ་ཞིག་རྒྱག་གི་དེ་ཚོ་སླེབས་ཤག་རེད་བ། ད་ཡིན་ན་རྒྱག་གི་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ང་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་རེད། ད་ད་ལྟའི་ཆར་ཕན་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་ད་ལྟའི་ཆར་ཕན་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་དང་འབྲེལ་ཡོད་དོན་ད་ཏིག་ཙམ་ག་ད་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ཏིག་ཙམ་ག་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་ཏིག་ཙམ་ང་ཚོ་མདང་དགོང་ཐོག་ད་དེ་འདྲ་ཡུཀ་རེན་གྱི་འདིར་ད་ང་ཚོ་གསར་འགོད་ཟེར་བ་གསར་འགོད་ཟེར་ར་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན་ད་དེ་ད་མདང་དགོང་ད་ང་ཚོ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་དེ་འདྲ་ད་ང་ཚོ་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁེར་སོང་གི་འགྲམ་དུ་ད་ཁེར་སོང་ལ་ག་ལ་གང་འཚམ་དེ་ར་ཤི་ཡ་ལ་ཡོད་རེད་བ། འོ་དེ་ཚོ་ནང་ག་ད་ཕར་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་རྗེས་དེ་འདྲ་ད་ང་ཚོ་ར་ཤི་ཡའི་དེ་འདྲ་ག་ད་མཐོ་རིམ་གྱི་དཔོན་རིགས་ཕལ་ཆེར་ད་ཁ་ལོ་ད་ང་ཚོ་ལྔ་དྲུག་ཅིག་གང་ལྟར་ད་བསད་ཡོད་དེ་གང་ལྟར་ད་གསལ་བསྒྲགས་ཤིག་སྤེལ་ད་ད་ཡུཀ་རེན་གྱི་ཆེད་དུ་རེད་བ། ད་ཡིན་ན་དེ་ད་ད་ག་ཚོད་བདེན་པ་མེད་གསལ་བོ་ཞིག་གས་མི་འདུག་རེད། ད་དེ་གང་ལྟར་ད་ར་ཤི་ཡ་ཡིན་ན་ཡང་དེ་འདྲ་ད་ལན་གྱི་ཟེར་གས་ཅིག་རྒྱབ་མི་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཆ་ན་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་དང་ད་མདང་དགོང་ཐོག་ང་ཚོ་ད་སྤྱི་ཟླ་11་དང་ཚེས་28་དང་དགུ་ཚོ་ལ་ང་ཚོ་ཕེ་ད་ཡུ་རོབ་ཀྱི་ནང་ལ་དེ་རེད། ད་ང་ཚོ་ནེ་ཊོ་གི་དེ་རེད་ཕྱི་སྲིད་བློན་ཆེན་དང་འཛོམས་ནས་དེ་རེད་ཀྱི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་སོང་ང་། འོ་དེའི་ཚོགས་འདུ་ནང་ལ་དེ་ད་ལྟ་ཡུཀ་རེན་གྱི་དེ་ད་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་དེ་རེད་སྐད་ཆ་གལ་ཆེ་བོ་ཁ་ཤས་ཅིག་བཤད་ཤག་རེད་བ། ད་དེ་རྡོག་རྡོག་གང་དང་པོ་ཁ་ཤས་རེད་ན་གང་ད། ད་ལྟ་གི་དེ་ལ་ད་སྤྱི་བཏང་དང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡུ་རོབ་འདྲ་བོ་དང་ད་ལྟ་ཨ་རི་ཚོ་ཚང་མ་རྦད་དེ་ཨི་ཟི་རལ་དང་གང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་ལ་ཞེ་བོ་ཐིམ་གི་དེ་ལ་ཞེ་བོ་དོ་སྣང་ཅིག་བྱས་སོང་བ། འོ་དེ་འདྲའི་གང་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་ཁྱེད་ཚོས་ང་ཚོ་ལ་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མི་འོང་ན་གང་ད་ང་ཚོ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ད་ངོ་རྒོལ་བྱས། ཨ་ནི་ད་ལྟ་ར་ཤི་ཡ་ལ་ཕར་བཙན་འཛུལ་གང་ད་ར་ཤི་ཡ་གང་ད་དམག་མི་ཡུཀ་རེན་ནས་སྤེལ་ཏེ་དེ་ནམ་ཡང་གང་ད་མཚམས་བཞག་གི་མ་རེད་རོ། ཨ་ནི་དེ་ལས་ལྡོག་སྟེ་གང་ད་ང་ཚོས་འདི་ལས་འགན་དེ་གང་ད་མུ་མཐུད་གང་ད་སྒྲུབ་ཀྱི་ཡིན་ད་ཟེར་ནས་གང་ད་བས་ཁོ་རང་སྐད་ཆ་གལ་ཆེ་ཤོས་ཤིག་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་དེ་འགྲོ་ཐུབ་པའི་སྒང་ལ་ཨ་ནི་ད་ཁྱེད་ཚོ་ཨ་རི་དང་ཡུ་རོབ་ནེ་ཊོ་གི་ནས་ཡིན་གཅིག་ག་དེ་ང་ཚོ་ལ་རྒྱབ་སྐྱོར་དེ་གང་ད་མུ་མཐུད་བྱེད་རོགས་ཞེས་ལབ་ནས་དེ་རེད་གང་ད་བས་ཁོ་རང་སྐད་ཆ་གལ་ཆེ་བོ་རོ་ཅིག་བཤད་ཤག་རོ། ཨ་ནི་ཁོ་རང་སྐད་ཆ་དེ་བཤད་པ་ཙམ་མ་ཟད་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ད་ལྟ་ནེ་ཊོ་གི་ད་ལྟ་འགོ་ཁྲིད་ཐུག་ཤིག་ད་ལྟ་ཡན་སི་ཊོལ་བྷག་གི་ནས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ན་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་གང་ད་པུ་ཏིན་གྱི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དང་ཡང་མིན་ན་གང་ད་ཡུཀ་རེན་ལ་གང་ད་ཕེ་ད་ཅིག་དམག་རྒྱག་མཁན་དེ་རེད་གང་ད་དམིགས་ཡུལ་བྱས་རེད་བ། འོ་དེ་དམིགས་ཡུལ་དེ་ད་རུང་ཡང་གང་ད་པུ་ཏིན་གྱི་ཀླད་སྟོང་གལ་ཆེ་མི་འདུག་ཟེར་བ། འོ་དེ་ལས་ལྡོག་སྟེ་གང་ད་ད་དེ་མུ་མཐུད་སྒྲུབ་ཡས་སྒང་ལ་ཁོས་ད་རུང་ཡང་གྲ་སྒྲིག་མང་པོ་བྱེད་འདུག་ཟེར་བ། འོ་དེ་འདྲའི་གང་ད་གནད་འགག་ཅིག་ལ་གཞིགས་བྱས་ནས་ད་ད་ནེ་ཊོ་དང་ཨ་ནི་ད་ད་ཡུ་རོབ་ཀྱི་ནས་རྒྱ་ཆེ་རྒྱ་གང་ད་ར་ཤི་ཡའི་གང་ད་དམག་གི་ནུས་པ་དང་ཡང་མིན་ན་གང་ད་པུ་ཏིན་གྱི་དེ་ལས་ད་ང་ཚོ་པའི་འཆར་གཞི་དེ་ལ་གང་ད་ད་མཐོང་ཆུང་དང་དེ་ལ་རྦད་དེ་ཡ་མེད་བཏང་ཡ་རྩ་བ་ཉིད་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ད་དེ་ལ་གཞིགས་པའི་ང་ཚོ་ཡང་གང་ད་གྲ་སྒྲིག་དང་འཆར་གཞི་ཞིག་བཏིང་དགོས་འདུག་ཟེར་གང་ད་དེ་འདྲ་པའི་ཁོ་རང་གི་ད་སྐད་ཆ་གལ་ཆེ་བོ་འདྲ་ཅིག་བཤད་ཤག་རོ། དེ་ཆ་ད་དེ་ད་ལྟའི་ཆ་ལ་ཡང་ད་ལྟ་དཀའ་ངལ་ཤུགས་ཆེ་བོ་ཅིག་ག་རེ་ལས་ཟེར་ད་ང་ཚོ་ག་ཟེར་ན་དེ་ཧྥིན་ལན་ས་མཚམས་དང་ད་ར་ཤི་ཡ་ས་མཚམས་དང་དེ་རེད་གང་ད་ད་སྐྱབས་བཅོལ་མང་པོ་ཤུགས་ཆེ་ད་ཧྥིན་ལན་ཚུར་འཛུལ་ཡ་དེ་རེད་དཀའ་ངལ་ཆེ་བ། འོ་དེ་དཀའ་ངལ་ད་ལྟའི་ཆ་ལ་ད་མུ་མཐུད་འདྲ་བོ་ཅིག་གང་ད་ཅིག་རེད་ཤག་རོ། ཨ་ནི་དེ་མུ་མཐུད་ཡིན་པ་ཙམ་མིན་པ་ཙམ་མ་ཟད་ད་ད་ལྟའི་ཆ་ལ་ད་ཧྥིན་ལན་གཞུང་གི་ངོས་ནས་གང་ད་ད་དེ་ད་ར་ཤི་ཡ་དང་ང་ཚོ་ཧྥིན་ལན་ད་ང་ཚོ་ཕར་ཚུར་མི་ཚུར་ས་དེ་རེད་ས་མཚམས་ཡར་བ། འོ་དེ་རེད་ད་ས་མཚམས་ཚང་མ་སྒོ་རྒྱག་ཡ་མི་དེ་རེད་གང་ད་ད་ཕེ་གནས་ཚུལ་ཅིག་གང་ད་དེང་དུ་རུ་བ་ད་དེ་སྒོ་རྒྱག་གི་གནད་འགག་དང་གང་ད་ད་ལྟའི་ཆ་ལ་ད་དེ་སྐྱབས་བཅོལ་འཛུལ་བ་དེ་ད་ག་ས་ཁོ་རང་ད་སྐྱབས་བཅོལ་འཛུལ་རྒྱུ་ཙམ་མ་ཡིན་པ་དེ་ལས་ལྡོག་ཏུ་གང་ད་དེ་རྒྱབ་ལོགས་གང་ད་ར་ཤི་ཡ་ད་ཉེན་ཆེ་དང་གང་ད་ར་ཤི་ཡ་ཟེར་རྒྱུ་རེད་ཟེར་དེ་འདྲའི་གང་ད་ཕེ་ད་འགྲེལ་བཤད་རྒྱབ་ཆ་ད་ལྟའི་ཆ་ལ་ད་ཧྥིན་ལན་གྱི་ཚང་མ་བཀག་ཡ་ཐབས་ཤེས་ཅིག་གང་ད་ཅིག་བྱེད་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་དེ་རིང་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་མཉམ་དེ་རིང་ད་ང་ཚོ་ག་རེ་ཟེར་ད་དེ་ད་དེ་ཆ་ཚོ་ད་དེ་རིང་སྤྱིར་བཏང་ད་ང་ད་དེ་ག་རེ་ཟེར་ད་དེ་ད་ཨ་རི་གི་དེ་རེད། ད་ང་ཚོ་ད་ཕྱི་སྲིད་བློན་ཆེན་ཟུར་པ་ད་ཀི་སིན་ཇར་ད་དེ་རིང་ཕལ་ཆེར་ད་ཁོ་རང་ཅིག་ད་གྲོངས་ཤག་རེད་བ། འོ་ད་དེ་གི་དེ་རིང་དེ་སྐོར་ལ་ང་ཐུང་ཐུང་བཤད་བསམ། ད་ཡིན་ན་དེ་རིང་དེ་ཚེ་མི་འདུག་ད་དེ་རིང་འདི་ལ་མཚམས་བཞག་རེད་བ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་སོན་ཚང་མ་ཅིག་གཟིགས་རོགས་བྱེད་ན་རོགས། ལགས་སོ། ཐུགས་རྗེ་གནང་།